བཀྲ་ཤིས་བདེ་ལེགས། ང་རྩོམ་པ་པོ་ཨ་མའི་གཅེས་ཕྲུག་ད་དེ་རིང་བཟང་སྤྱོད་སྨོན་ལམ་བསྡུས་པ་དེ་ངོ་སྤྲོད་བྱེད་དགོས་བསམ་སོང་། ད་སྤྱིར་བཏང་གི་ད་བཟང་སྤྱོད་སྨོན་ལམ་དེ་གཅིག་གི་སྨོན་ལམ་གྱི་རྒྱལ་པོ་བྱས། ད་སྨོན་ལམ་རྩ་ཆེན་པོ། བྱིན་རླབས་ཆེན་པོ། ཨ་ནི་གཅིག་གི་ད་དོན་དག་ཟབ་ཅིང་རྒྱ་ཆེན་པོ་རེད། དཔེ་མི་སྲིད་པའི་ད་གཅིག་གི་ཕན་ཐོགས་ཆེན་པོ་ཡོད་རེད། ད་ང་རང་ཚོ་གཅིག་གི་ད་མི་ཞིག་གྲོངས་ན་ཡང་རེད། ཨ་ནི་གཅིག་གི་སྨོན་ལམ་ཅིག་ད་རྒྱག་དགོས་ན་ཡང་གཅིག་གི་ད་སྨོན་ལམ་རྣམ་བརྒྱད་ཀྱི་ནང་ལོགས་ནས་གཙོ་བོ་དེ་ད་བཟང་སྤྱོད་སྨོན་ལམ་དེ་ཆགས་ཀྱི་ཡོད་རེད། བྱས་ཙང་ད་བཟང་སྤྱོད་སྨོན་ལམ་དེ་གལ་ཆེན་པོ་ཞིག་རེད། ད་ད་ལྟ་གཅིག་གི་ད་བཟང་སྤྱོད་སྨོན་ལམ་བསྡུས་པ་དེ་ཡང་གཅིག་གི་ད་ཚིག་ཉུང་ཉུང་བྱས། ཤོ་ལོ་ཀ་གཉིས་མ་ཞིག་ཡོད་མ་རེད། ད་འདོན་ན་འདོན་ཆོག་ཆོག་བྱས། ཨ་ནི་བློ་ལ་བཟུང་ན་ཡང་བཟུང་ཆོག་ཆོག་དཔེ་མི་སྲིད་པའི་སྟབས་བདེ་བོ་ཕན་ཐོགས་ཆེན་པོ་ཡོད་རེད། ད་བཟང་སྤྱོད་སྨོན་ལམ་བསྡུས་པ་དེ་ག་རེ་རེད་ལབ་ན། ད་ལྟ་བཟང་སྤྱོད་སྨོན་ལམ་གྱི་ནང་ལོགས་ད་མཐའ་མ་དེ་ལ་ཡོད་རེད། བྱམས་པ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ད་འདི་གཅིག་གི་ད་ད་ལྟ་བཟང་སྤྱོད་སྨོན་ལམ་བསྡུས་པ་ཆགས་ཀྱི་ཡོད་རེད། ཨ་ནི་གཅིག་གི་ད་ལྟ་ད་བཟང་སྤྱོད་སྨོན་ལམ་གྱི་གཅིག་གི་དོན་དག་ཡོངས་སུ་རྫོགས་པ་དེ་ད་ལྟ་གཅིག་གི་ད་ཚིགས་བཅད་ཤོ་ལོ་ཀ་འདི་གཉིས་ཀྱི་ནང་ལོགས་ལ་བསྡུས་ཡོད་རེད་ཅེས་ད་མགོན་པོ་ཞི་བ་ལྷ་ཡིས་གསུངས་ཡོད་རེད། ད་དེ་ག་བ་ལ་ཡོད་རེད་ལབ་ན། ད་ལྟ་ལྕང་སྐྱ་རོལ་པའི་རྡོ་རྗེའི་གསུང་འབུམ་ནང་ལ་ཡོད་རེད། བྱས་ཙང་གཅིག་གི་ད་རྣམ་པ་ཚོ་ལ་ད་བཟང་སྤྱོད་སྨོན་ལམ་གྱི་འགྲེལ་བ་ཡག་པོ་དེ་འདྲ་དགོས་ཀྱི་ཡོད་ན། ཨ་ནི་གཅིག་གི་ད་ལྕང་སྐྱ་རོལ་པའི་རྡོ་རྗེ་གཅིག་གི་ད་མཛད་པའི་ཨ་ནི་བཟང་སྤྱོད་སྨོན་ལམ་གྱི་ད་འགྲེལ་བ་ཡག་པོ་ཞིག་ཡོད་རེད། ད་ཁོང་གི་གསུང་འབུམ་པོད་དྲུག་གི་ནང་ཞིག་ཡོད་རེད། ད་དེའི་ནང་ལོགས་ལ་ཡོད་རེད། བྱས་ཙང་ད་རྣམ་པ་ཚོས་དེ་ལ་གཟིགས་རོགས་གནང་། བཟང་སྤྱོད་སྨོན་ལམ་དེ་ལ་ཨ་ནི་གཅིག་གི་ད་སྨོན་ལམ་གྱི་རྒྱལ་པོ་ཞེས་མིང་བཏགས་དགོས་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཨ་ནི་གཅིག་གི་ད་སྔོན་མ་གཅིག་གི་ད་བོད་དང་རྒྱ་གར་གྱི་མཁས་པ་ད་བགྲང་གིས་མི་ལང་བ་བྱུང་ཡོད་རེད། ད་ནང་བཞིན་གྱི་གཅིག་གི་ད་མཁས་པ་དེ་ཚོས་སྨོན་ལམ་ཡང་ད་བགྲང་གིས་མི་ལང་བ་མཛད་བཞག་ཡོད་རེད། ཡིན་ནའི་ད་ད་ལྟ་གཅིག་གི་ད་བཟང་སྤྱོད་སྨོན་ལམ་དེ་ཨ་ནི་གཅིག་གི་ད་སྔོན་མའི་མཁས་པ་དེ་ཚོས་མཛད་བཞག་པའི་ད་སྨོན་ལམ་དེ་ཚོ་ལས་གཅིག་གི་ཁྱད་དུ་འཕགས་པ་ད་མཆོག་ཏུ་གྱུར་བ་ཞིག་རེད། ཨ་ནི་གཅིག་གི་ད་ལྟ་བཟང་སྤྱོད་སྨོན་ལམ་གྱི་ནང་ལོགས་ལ་ཨ་ནི་གཅིག་གི་ད་བྱང་ཆུབ་སེམས་དཔའི་ད་སྤྱོད་པ་ཡོངས་སུ་རྫོགས་པ་འདི་ནང་འདུས་ཡོད་རེད། བྱས་ཙང་གཅིག་གི་ད་སྨོན་ལམ་དེ་ཚོ་ལས་ད་མཆོག་ཏུ་གྱུར་པ་ཞིག་ཡིན་པའི་ཆ་ནས། ཨ་ནི་ད་ལྟ་ད་བཟང་སྤྱོད་སྨོན་ལམ་དེ་ལ་ཨ་ནི་སྨོན་ལམ་གྱི་རྒྱལ་པོ་ཞེས་ད་མིང་དེ་བཏགས་པ་རེད། བཟང་སྤྱོད་སྨོན་ལམ་དེ་ཨ་ནི་ད་གཅིག་གི་མཛད་པ་པོ་སུ་རེད་ལབ་ན། ད་ལྟ་གཅིག་གི་ད་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་རེད། ད་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དེ་ད་ལྟ་ད་ཉེ་བའི་སྲས་ཆེན་བརྒྱད་ཀྱི་ད་ནང་གསེས་གཅིག་རེད། ད་ལྟ་ཉེ་བའི་སྲས་ཆེན་བརྒྱད་དེ་ད་རྗེ་བཙུན་འཇམ་པའི་དབྱངས་བྱས། ད་གསང་བདག་ཕྱག་ན་རྡོ་རྗེ། ཨ་ནི་སྤྱན་རས་གཟིགས། ཨ་ནི་གཅིག་གི་ས་ཡི་སྙིང་པོ་བྱས། སྒྲིབ་པ་རྣམ་སེལ་ནམ་མཁའི་སྙིང་པོ། བྱམས་པ། ཨ་ནི་ཀུན་ཏུ་བཟང་པོ། ཀུན་ཏུ་བཟང་པོ་བྱས་རོགས་ད། བྱས་ཙང་ད་ལྟ་ཐ་མ་དེ་ལ་གཅིག་གི་ད་ཀུན་ཏུ་བཟང་པོ་དེ་ད་ལྟ་གཅིག་གི་བཟང་སྤྱོད་སྨོན་ལམ་གྱི་མཛད་པ་པོ་ད་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དེ་རེད། བྱས་ཙང་ད་བཟང་སྤྱོད་སྨོན་ལམ་དེ་སུ་ཡིས་མཛད་པ་རེད་ལབ་ན། ཨ་ནི་ད་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་མཛད་པ་རེད། བཟང་སྤྱོད་སྨོན་ལམ་དེ་གཅིག་གི་ད་དོན་དག་དཔེ་མི་སྲིད་པའི་ཟབ་ཅིང་རྒྱ་ཆེན་པོ་བྱས། ཨ་ནི་རྩ་ཆེན་པོ། བྱིན་རླབས་ཆེན་པོ་ཞིག་རེད། བྱས་ཙང་ད་བཟང་སྤྱོད་སྨོན་ལམ་དེ་གཅིག་གི་ད་སྨོན་ལམ་རྣམ་བརྒྱད་ཀྱི་ནང་ལོགས་ནས་ད་གཙོ་བོ་ད་བཟང་སྤྱོད་སྨོན་ལམ་དེ་ཆགས་ཀྱི་ཡོད་རེད། བྱས་ཙང་ད་བཟང་སྤྱོད་སྨོན་ལམ་དེ་གཅིག་གི་དོན་དག་ཟབ་ཅིང་རྒྱ་ཆེ་བ་བྱས། ཨ་ནི་གཅིག་གི་ད་ཕན་ཐོགས་ཆེན་པོ་དེ་འདྲ་ཡོད་རེད། བྱས་ཙང་ད་བཟང་སྤྱོད་སྨོན་ལམ་བསྡུས་པ་དེ་ཡང་གཅིག་གི་ད་མཚམས་མཚམས་ཡང་གཅིག་གི་དུས་ཚོད་མེད་པའི་སྐབས་དེ་ལ་ཨ་ནི་གཅིག་གི་ད་སྨོན་ལམ་དེ་འདྲ་འདོན་དགོས་བྱུང་སོང་ན། ཨ་ནི་གཅིག་གི་ད་ལྟ་ད་བཟང་སྤྱོད་སྨོན་ལམ་བསྡུས་པ་དེ་འདོན་ན་འགྲིག་གི་ཡོད་རེད། ད་གཅིག་གི་ཚིག་ཉུང་ཉུང་བྱས། ཨ་ནི་གཅིག་གི་དོན་དག་ཟབ་ཅིང་རྒྱ་ཆེན་པོ་ཡོད་རེད། ད་ང་ཚོ་ཡིན་ན་ཡང་གཅིག་གི་ད་གྲྭ་ཚང་ལ་གཅིག་གི་ད་ཚོགས་པ་ཚོགས་དུས་རེད། ད་ནང་བཞིན་གྱི་ད་ཕྱི་ལོགས་ལ་གཅིག་གི་ད་ཆོ་ག་དང་སྐུ་རིམ་དེ་འདྲ་བྱེད་འགྲོ་དུས། ཨ་ནི་གཅིག་གི་ད་ཐ་མ་དེ་ལ་གཅིག་གི་ད་བསྔོ་བ་སྨོན་ལམ་བྱེད་དུས། རྟག་པར་རང་གཅིག་གི་ད་བྱམས་པ་དཔའ་བོ་དེ་སྐྱོར་གྱི་ཡོད་རེད། ཨ་ནི་གཅིག་གི་ད་བྱམས་པ་དཔའ་བོ་དེ་གཅིག་གི་ཚིགས་བཅད་ད་ཤོ་ལོ་ཀ་གཉིས་མ་ཞིག་ཡོད་མ་རེད་དེ། ཡིན་ན་ད་གཅིག་གི་དེའི་ནང་ལོགས་ལ་ཨ་ནི་ད་བཟང་སྤྱོད་སྨོན་ལམ་གྱི་དོན་དག་ཡོངས་སུ་རྫོགས་པ་དེ་བསྡུས་བཞག་ཡོད་རེད། བྱས་ཙང་ད་དཔེ་མི་སྲིད་པའི་གཅིག་གི་བྱིན་རླབས་ཆེན་པོ། ཨ་ནི་གཅིག་གི་ད་འགྲོ་བ་རིགས་སེམས་ཅན་ཐམས་ཅད་ལ་གཅིག་གི་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། བྱས་ཙང་ད་གཅིག་རྣམ་པ་ཚོའི་ནང་གཅིག་གི་ཨ་ནི་ད་དེ་འདོན་ཐུབ་ན་ཡག་པོ་ཡོད་རེད་ཅེས་ད་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ།